བཟང་། ལྷག་དཀར་བཟང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་དེ་རིང་སློབ་ཚན་འདི་ཐ་སྙད་ངོ་སྤྲོད་པ་བྱས་ཡིན། བྱས་ཙང་ང་རང་ཚོ་ཅ་ལག་མང་པོ་ཅིག་ཡ་བོད་སྐད་ཐོག་ནས་རོ། བོད་སྐད་ཐོག་ནས་ག་འདྲ་ལབ་ཀྱི་ཡོད་མེད་ཅིག་རོ། འདི་ཐོག་ལ་ཡ་ཅ་ལག་ཆ་ཚང་ཅིག་ད་ངོ་སྤྲོད་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་འདི་ནང་ལོགས་ནས་ད་ཅ་ལག་ཁ་ཤས་ཅིག་15 20ཅིག་དེ་རིང་ངོ་སྤྲོད་ཞུས་ན་བསམ་སོང་རོ། བྱས་ཙང་རྣམ་པ་ཚོ་ཡ་དེ་གཟིགས་རོགས་གནང་ཞུ་ཡ། ཐ་སྙད་ངོ་སྤྲོད་དེ་གང་རོ། སྤྱིར་བཏང་ཐ་སྙད་ལབ་པས་ན་མིང་ལ་ལབ་ཀྱི་འདུག་བ། ཨ་ནི་ཐ་སྙད་ལབ་ཀྱི་རེད། མིང་ལ་ལབ་ཀྱི་རེད་བ། ཐ་སྙད་ངོ་སྤྲོད་ད་དེ་རྣམ་པ་ཚོ་འདི་ཅ་ལག་ཁ་ཤས་ཤིག་འདུག་འདི་ཚོ་ཚང་མ་ལ་ཡ་མིང་ག་རེ་ལབ་ཀྱི་ཡོད། བོད་སྐད་ཐོག་ནས་ག་རེ་ལབ་ཀྱི་ཡོད་འདི་ངོ་སྤྲོད་ཞུ་ཡ་ཡིན། བྱས་ཙང་ད་དང་པོ་འདི་ལ་ཡ་ད་འདི་རེད་ད། ད་ང་ཚོ་འདི་ན་འདི་ཅ་ལག་འདི་མིང་ལ་ཡ་བོད་སྐད་ཐོག་ནས་ག་རེ་ཞུ་དགོས་ལབ་ན། དེབ་ཐེར་ལབ་ཡོད་རེད་བ། མ་འོ་ཐ་འགྲེང་བུ་ཐེ་བ་ཐེབ། ཐ་འགྲེང་བུ་ཐེ་ར་ཐེར། དེབ་ཐེར་རེད་བ། ད་ཡང་ང་ཚོས་བེད་སྤྱོད་བཏང་བསྡད་ཡ་དེ་དེབ་ཐེར་ལབ་ནས་བེད་སྤྱོད་བཏང་དགོས་ཀྱི་རེད། བྱས་ཙང་བོད་སྐད་གཙང་མར་བོད་སྐད་བཏང་བས་ན་དེབ་ཐེར་ལབ་ནས་བེད་སྤྱོད་བཏང་རོགས་གནང་ཞུ་ཡ། དེབ་ཐེར། མ་འོ་ཐ་འགྲེང་བུ་ཐེ་བ་ཐེབ། ཐ་འགྲེང་བུ་ཐེ་ར་ཐེར། དེབ་ཐེར། ད་ནི་གཉིས་པ་དེ་ནང་ལོགས་ལ་ཡ་འདི་ང་ཚོའི་ད་ཡོངས་གྲགས་རེད་བ། ཚང་མས་ཧ་གོ་གི་རེད་བ། ཨིན་སྐད་ནང་ནི་ཚང་མས་ཧ་གོ་གི་རེད། ད་བྱས་ན་ང་ཚོ་བོད་སྐད་ནང་འདི་ག་རེ་ལབ་དགོས་རེད་ལབ་ན་འདི་ཅ་ལག་འདི་མིང་ལ་ཡ། རྒྱུད་དྲུག་ལབ་དགོས་རེད། རྒྱུད་དྲུག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་རྒྱུད་དྲུག་ཟེར། རྒྱུད་པ། སྐུད་པ་དྲུག་ཡོད་རེད་ཟེར་བ། འདི་ལ་སྐུད་པ་དྲུག་ཡོད་རེད་བ། བྱས་ཙང་འདི་ལ་ག་ལབ་རེད། རྒྱུད་དྲུག་ཟེར། རྒྱུད་དྲུག་རྒྱུད་ལབ་ན་སྐུད་པ་ལབ་རེད་བ། དྲུག་ལབ་ན་ཁོ་གྲངས་ཀ་འདི་འདྲ་དྲུག་ཡོད་རེད་བ། བྱས་ཙང་རྒྱུད་དྲུག་ཟེར། འདི་ལ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་རྒྱུད་དྲུག་ཟེར། མཁྱེན་སོང་རྣམ་ཚོ། ཨ་ནི། ད་འདི་ལ་ཡང་ང་ཚོ་གི་ད་སྤྱིར་བཏང་གི་འདི་ནང་ལོགས་ལ་ཅ་དངོས་གཉིས་གསུམ་ཅིག་ཡོད་རེད། ད་རིང་ད་ལྟ་ང་ཚོ་ངོ་སྤྲོད་ཞུས་བསྡད་དེ། འདི་ད་རང་ལ་རེད། བྱས་ཙང་སྨྱུ་གུ་ལ་ཡ་ལ་ཡ་མ་སྨྱུ་གུ་བླུག་ས་ཞིག་རེད་བ། སྨྱུ་གུ་བླུག་ས་འདི་ལ་ཡ་ང་ཚོ་བོད་སྐད་ནང་ག་རེ་བེད་སྤྱོད་བཏང་དགོས་རེད་ལབ་ན། སྨྱུག་སྒྲོག་ལབ་དོ། ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ག་སྨྱུག་ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་སྒྲོག་སྨྱུག་སྒྲོག་སྨྱུ་གུ་བླུག་ས་གི་འདི་ལ་སྨྱུག་སྒྲོག་ནི་བཞི་པ་དེ་ལ་ཡ། ད་ང་ཚོས་འདི་རྣམ་པ་ཚོ་གི་ད་ཡོངས་གྲགས་རེད་བ། ཨིན་ཇི་སྐད་ནང་ད་ཡོངས་གྲགས་རེད། ད་ཚང་མས་མཁྱེན་གྱི་རེད། དེ་ད་ང་ཚོ་པེ་ཤ་དངུལ་ལེན་ས་དེ་ཁ་ཐུག་ཡ། དངུལ་ཁང་ལ་འགྲོ་མ་དགོས་བྱས་ནས་ཁ་ཐུག་ཡ་དངུལ་ལེན་ས་དེ་ལ་ཡ། ཨ་ནི་ག་རེ་ལབ་དགོས་རེད་ལབ་ན། བོད་སྐད་ནང་ལ་ག་རེ་བེད་སྤྱོད་བཏང་དགོས་རེད་ལབ་ན། རང་བཅད་དངུལ་ལེན་ལབ་རེད་བ། ར་ང་རང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བཅད། ད་འོ་ང་ཞབས་ཀྱུ་ངུ་ལ་དངུལ། ལ་འགྲེང་བུ་ལེ། རང་བཅད་དངུལ་ལེན། སོ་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 ནས་པེ་ཤ་ལེན་དེ་ལ་ཡ་རང་བཅད་དངུལ་ལེན་ཟེར། རེད་བ། རང་བཅད་དངུལ་ལེན། འདི་ལ་ཡ་རང་བཅད་དངུལ་ལེན། རེད་བ། དེ་ནས་ད་འདི་རྣམ་པ་ཚོ་ཚང་མ་གིས་ད་འདི་མཁྱེན་གྱི་རེད་བ། བེད་སྤྱོད་བཏང་མྱོང་ཚར་བ་ཚང་མ་གིས། བྱས་ཙང་འདི་ལ་ཡ་ང་ཚོ་བོད་སྐད་ཐོག་ནས་བེད་སྤྱོད་བཏང་པ་ཡིན་ན། ད་བོད་སྐད་ཐོག་ནས་བོད་སྐད་གཙང་མ་ཐོག་ནས་བེད་སྤྱོད་བཏང་པ་ཡིན་ན། འདི་ལ་ཡ་མཐེབ་གཞོང་ལབ་རེད་བ། མ་འོ་ཐ་འགྲེང་བུ་ཐེ་བ་མཐེབ། ཞ་ན་རོ་ཞོ་ང་གཞོང་། མཐེབ་གཞོང་། མ་འོ་ཐ་འགྲེང་བུ་ཐེ་བ་མཐེབ། ཞ་ན་རོ་ཞོ་ང་གཞོང་། མཐེབ་གཞོང་། ཨ་ནི་དྲུག་པ་དེ། ད་དེ་ང་ཚོ་གི་འདི་ཡིག་སྐོགས་ཟེར་བ། ད་ང་ཚོ་གི་ད་ལྟ་སྐྱེས་སྐར་དང་ཆང་ས་དང་། ཨ་ནི་ཡང་ཅིག་གྲོགས་པོ་གྲོགས་མོ་གི་ཅིག་དགའ་པོ་ཉེ་པོ་བྱེད་པའི་སྐབས་སུ་ལ་ཅིག་བཏང་ཡ་ཤོར་བ། ཡི་གེ་བཏང་ཡ། ཡི་གེ་བླུག་ས་གི་ཡིག་སྐོགས་དེ་ལ་ཡ་ང་ཚོ་ག་རེ་ལབ་དགོས་རེད་ལབ་ན་ཤིག་བྱང་ཟེར། ཤིག་བྱང་། འདི་ག་ན་ད་དཔེར་ན་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ལབ་འགྲིག་རེད་བ། ད་འབྲི་ཡ་འོ་ད་འདི་ལ་ག་རེ་ལབ་དགོས་རེད་ལབ་ན་ཤིག་བྱང་ཟེར། ཤིག་བྱང་། ཡིག་སྐོགས་ཁོ་རང་ལ་མ་རེད། ད་ཡིག་སྐོགས་ཐོག་ལ་བྲིས་བཞག་རྒྱུ་ཡི་གེ་དེ། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་བ། ཨ་ནི་ག་རེ་ཟེར། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ལབ་བྲིས་པ་ཡིན་ན། འདི་ལ་ཡ་ག་རེ་ལབ། འདི་ཁ་བྱང་འདི་ལ་ཡ་ག་རེ་ལབ་ལབ་ན་ཤིག་བྱང་ཟེར། ཤ་འགྲེང་བུ་ཤི་ས་ཤིས། བ་ཡ་བཏགས་བྱ་ང་བྱང་། ཤིག་བྱང་། ཤ་གི་གུ་ཤི་ས་ཤིས། བ་ཡ་བཏགས་བྱ་ང་བྱང་། ཤིག་བྱང་ཟེར། རེད་བ། ད་དེ་ང་ཚོ་གི་ད་དེང་སང་འདི་ནང་ལོགས་ནས་ད་འདྲ་མི་འདྲ་ལྟད་མོ་ལྟ་ཡ་འདུག་བ། ད་དེ་ང་ཚོ་གི་ད་ལྟ་ཨིན་ཇི་སྐད་ན་རྣམ་པ་ཚོ་གི་མཁྱེན་གྱི་རེད་བ། བྱས་ཙང་དེ་ང་ཚོ་བོད་སྐད་གཙང་མའི་ཐོག་ནས་བེད་སྤྱོད་བཏང་བ་ཡིན་ན་འདི་ལ་ཡ་འོད་སྡེར་ལབ་ཀྱི་འདུག་བ། འོད་སྡེར། འ་ན་རོ་འོ་ད་འོད། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། འོད་སྡེར། འོད་སྡེར་ལབ་པ་ན་འདི་དེ་ཨ་ནི་གུར་གྱི་ནང་ལོགས་དེ་དཔེ་མི་སྲིད་འོད་ཆེན་པོ་རྒྱག་གི་ཡོད་པ་བྱས། སྡེར་མ་སྡེར་ལབ་ན་དཔེ་ཐེར་ཐེར་ཡིན་པ་ཟེར་བ། སྡེར་མ། འོ་ད་དེ་འདྲ་ཅིག་ལ་ཡ་འོད་སྡེར་ཟེར་ནས་བཏགས་འདུག་བ། འོ་དེ་བཞིན་རྣམ་པ་ཚོ་གི་དེ་བོད་སྐད་ཐོག་ནས་བེད་སྤྱོད་བཏང་བ་ན་འོད་སྡེར་ཟེར་ནས་བེད་སྤྱོད་བཏང་རོགས་གནང་། དེ་ནས་ད་འདི་ང་ཚོ་གི་ད་ཚང་མས་ཧ་གོ་གི་རེད་བ། བརྙན་འཕྲིན་རེད་བ། བ་འོ་ར་ཉ་བཏགས་བརྙ་ན་བརྙན། འ་འོ་ཕ་ར་བཏགས་ཕྲ་གི་གུ་ཕྲི་ན་འཕྲིན། བརྙན་འཕྲིན་ཟེར། བརྙན་འཕྲིན། འདི་ནང་ཚང་མ་ཚོ་མཁྱེན་གྱི་རེད། བརྙན་འཕྲིན། ལ་ལྟད་མོ་ལྟ་ཡ་རྒྱུ་དེ་ལ་བརྙན་འཕྲིན་ལབ་རེད་བ། ད་འདི་ནང་ལོགས་ལ་ཨིན་ཇི་ནང་ལོགས་ལ་དེ་བྲིས་འདུག་འདི་གང་ནས་ཨིན་ཊར་ནེཊ་ལབ་རེད་བ། ད་ང་ཚོ་གི་ད་ལྟ་ བོད་སྐད་ཐོག་ནས་བེད་སྤྱོད་བཏང་པ་ད་དེ་རྣམ་པ་ཚོ་གི་གསལ་པོ་རེད། དེ་མང་ཆེ་གི་བེད་སྤྱོད་བཏང་གི་ཡོད་རེད། ད་ལྟ་དྲ་རྒྱ་ཟེར་ནས་ད་དེ་ད་ར་བཏགས་དྲ། ད་ར་བཏགས་དྲ། ར་ག་བཏགས་རྒ་ཡ་བཏགས་རྒྱ། དྲ་རྒྱ། ད་ད་ལྟ་ང་ཚོ་གི་སློབ་ཚན་ཁྲིད་དེ་ཚང་མ་དྲ་རྒྱ་ཐོག་ནས་རེད་བ། འོ་དེ་ལ་དྲ་རྒྱ་ཟེར་རེད་བ། དྲ་རྒྱ། ད་དེ་རྣམ་པ་ཚོ་ག་རེ་མི་འགྲུབ་སོ། དེ་ད་ང་ཚོ་གི་ཤོག་སྒམ་ཤོག་སྒམ་ལ་བེད་སྤྱོད་བཏང་བསྡད་ཀྱི་རེད་བ། རེད་བ། ད་ཤོག་སྒམ་ཟེར་ནས། ཡིན་ནའི་ད་འདི་ལ་ག་རེ་ལབ་ཀྱི་འདུག་ན། ཐུམ་སྒམ་ལབ་ཀྱི་འདུག་ཐུམ་སྒམ། ཐ་ཞབས་ཀྱུ་ཐུ་མ་ཐུམ། ས་ག་བཏགས་སྒ་མ་སྒམ། ཐུམ་སྒམ། ཐུམ་ལབ་ན་ཐུམ་རྒྱག་ཡ། ཅ་ལག་ཚང་མ་འདི་ནང་ལ་བླུགས་བཞག་ཡ། ཐུམ་རྒྱག་བཞག་ཡ་འདི་ལ་ཐུམ། སྒམ་ལ་འདི་བླུགས་ས་འདི་ལ་རེད་བ། ཅ་ལག་འདི་ལ་ཐུམ་སྒམ་ཟེར། འདི་ལ་ཐ་ཞབས་ཀྱུ་ཐུ་མ་ཐུམ། ས་ག་བཏགས་སྒ་མ་སྒམ། ཐུམ་སྒམ། དེ་ནས་འདི་ལ། ད་ཚང་མས་ཧ་གོ་རེད། བོད་སྐད་ནང་ལ་ག་རེ་ཚུར་ལབ་ཀྱི་ཡོད་མེད་རེད་བ། འདི་ལ་ཡ་སྒྲ་སྒམ། ས་ག་བཏགས་སྒ་ར་བཏགས་སྒྲ། ས་ག་བཏགས་སྒ་མ་སྒམ། སྒྲ་སྒམ་ལབ་ན། ད་གཞས་བཏང་གི་ཡོད་ན་རེད། བཀའ་སློབ་གནང་གི་ཡོད་ན་རེད། ད་ག་རེ་བྱེད་ཀྱི་ཡོད་འདི་ནང་ལོགས་སྒྲ་ཚང་མ་འདི་ནང་ལོགས་ནས་ཧ་གོ་གི་ཡོད་ཙང་འདི་བཟོ་ལྟ་འདི་སྒམ་གྱི་སྒམ་བྱས། ཨ་འདི་ནང་ལོགས་ནས་སྒྲ་ཚང་མ་འདི་གོ་གི་ཡོད་ཙང་འདི་ལ་ཡ་སྒྲ་སྒམ། སྒྲ། སྒྲ་ལབ་ན་སྐད་སྒྲ་རེད་བ། གཞས་བཏང་རྒྱུ་སྒྲ། རོལ་ཆ་བཏང་རྒྱུ་གི་སྒྲ། ད་ག་རེ་ཡིན་ནའི་ཚང་མ་སྒྲ་རེད་བ། སྒྲ་སྒམ་འདི་ནང་ཡོང་གི་རེད་བ། ཇི་ལྟར་སྒྲ་སྒམ། ས་ག་བཏགས་སྒ་ར་བཏགས་སྒྲ། ས་ག་བཏགས་སྒ་མ་སྒམ། སྒྲ་སྒམ། གསལ་པོ་བྱུང་སོང་། ད་འདི་ང་ཚོ་གི་ད་འདི་ཕལ་ཆེར་ང་ཚོ་བོད་སྐད་ནང་ལ་བེད་སྤྱོད་བཏང་ཡ་དཔེ་དཀོན་པོ་འདུག་རེད་བ། ད་མཚམས་མཚམས་རེ་ཟུང་རེ་བཏང་གི་ནི་གང་ཤེས་རེད་བ། གཞན་པ་མང་ཡོངས་གྲགས་ཆེ་ག་ས་ད་ལྗིད་ཁོག་རྒྱག་ཡ་ལྗིད་ཁོག་རྒྱག་ཡ་མ་ཤེས་རེད་བ། འདི་ཁོ་རང་གི་ཐ་སྙད་འདི་བེད་སྤྱོད་བཏང་དགོས་མ་རེད། བྱས་ཙང་འདི་ཐ་སྙད་དེ་ལ་ཡ་ང་ཚོ་བོད་སྐད་ཐོག་ནས་ག་རེ་ཞུ་གི་འདུག་ལབ་ན། དྲག་རྒྱ། ས་བ་བཏགས་སྦ་ར་བཏགས་སྦྲ་ག་དྲག། ར་ག་བཏགས་རྒ་ཡ་བཏགས་རྒྱ། དྲག་རྒྱ། ལྗིད་ཁོག་རྒྱག་ཡ་དེ་ལ་རེད་བ། དྲག་རྒྱ། ད་འདི་ཐ་སྙད་གསར་པ་རེད་འདུག་བ། ས་བ་བཏགས་སྦ་ར་བཏགས་སྦྲ་ག་དྲག། ར་ག་བཏགས་རྒ་ཡ་བཏགས་རྒྱ། དྲག་རྒྱ། ད་ཤོག་གསུམ་འདི་ནང་ལོགས་ལ། སྤྱིར་བཏང་འདི་ཤེལ་དམ་འདི་གཅིག་མེད་པ་ཅིག་ཤེལ་དམ་གྱི་ནང་ལོགས་ལ་ཡོད་བསྡད་པ་འདི་ལ་ག་རེ་ལབ་ཀྱི་རེད་ལབ་ན། ཐ་སྙད་ཐོག་ནས་ཨ་ནི་ཟླུམ་གོང་ཁུ་བ་ཟེར་རེད། ཟླུམ་གོང་ལབ་ན་འདི་ཤེལ་དམ་ནང་ལ་ཡོད་རྒྱུ་དམར་པོ་ཞིག་འདུག་བ། འདི་ལ་ཡ་ཟླུམ་གོང་ཟེར། ཨིན་ཇིའི་སྐད་ཤོད་པ་ཡིན་ན་ཊོ་མེ་ཊོ་ལབ་འདུག་བ། ཟླུམ་གོང་། དེ་ཙང་འདི་གི་ཁུ་བ་ཡིན་ཙང་ཟླུམ་གོང་ཁུ་བ། དེ་ཙང་ཤེལ་དམ་ཁོ་རང་ལ་འགྲེལ་བཤད་རྒྱག་དགོས་མ་རེད། ཤེལ་དམ་གྱི་ནང་ལོགས་ན་ཡོད་དེ་ཡིན་དམར་པོ་ཞིག་འདུག་བ། དེ་ལ་ཡ་འགྲེལ་བཤད་རྒྱག་དགོས། འདི་གི་ཐ་སྙད་ལ་ཟླུམ་གོང་ཁུ་བ། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་མ་ལྡུམ། ས་ག་བཏགས་སྒ་ན་རོ་སྒོ་ང་སྒོང་། ཟླུམ་གོང་། ཁ་ཞབས་ཀྱུ་ཁུ་བ། ཟླུམ་གོང་ཁུ་བ། དེ་ནས་14་དེ། ད་འདི་འདུག་ད་དེ་ནི་ཟ་ང་འདུག་ཟེར་བ། ད་འདི་ཐ་སྙད་ལ་ག་རེ་ལབ་དགོས་ལབ་ན། ཟས་ཚོམས་ལབ། ཟ་ས་ཟས། ཚ་ན་རོ་ཚོམ། མ་ས་ཚོམས། མི་མང་པོ་ཅིག་འདི་ནང་ལོགས་ལ་ཁ་ལག་ཟ་ག་ཡ་འཛོམས་ཡོང་གི་ཡིན་ན་འདི་ལ་ཡ་ཟས་ཚོམས་ལབ། ཟས་ལབ་ན་ཁ་ལག་རེད་བ། ཚོམས་ལབ་ན་འཛོམས་ཡ། འདི་ན་ཚང་མ་རུག་རུག་བྱས་མཉམ་དུ་ཁ་ལག་ཟ་བྱས་ད་ཟས་ཚོམས་རེད་བ། ཟས་ཚོམས། ད་འདིའི་ནང་ལོགས་ལ་ཡ་ང་ཚོ་གི་ཐ་སྙད་གཉིས་བེད་སྤྱོད་གཏང་གི་འདུག་རེད་བ། ད་འདི་ངས་ད་ལྟ་ག་རེ་བྱས་ན་ནི། འོ་དར་ལབ་ནི་རེད་བ། འོ་དར་ལབ་ནི་འོ་དར། རེད་བ། འ་ན་རོ་འོ་མས་བཟོས་ཡོད། དར་ནི་དར་རེད་བ། འཁྱག་པ་ཆགས་རྒྱུ་དེ་དར་ལབ་རེད་བ། དར། བྱས་ཙང་འོ་དར་ལབ། ད་གཅིག་གི་ནང་ལོགས་ག་རེ་འདུག་ལབ་ན་འཁྱག་ཤོ་ལབ་ཀྱི་འདུག་རེད་བ། འ་འོ་ག་ཡ་བཏགས་འཁྱ་ག་འཁྱག། ཞ་ན་རོ་ཤོ་འཁྱག་ཤོ། ད་འདི་གཉིས་ག་རེ་བེད་སྤྱོད་བཏང་ནི་བེད་སྤྱོད་འདི་གི་ཟེར་རེད་བ། འོ་དར་དང་འཁྱག་ཤོ་ག་རེ་བེད། ད་འདི་ནང་ལོགས་ངས་ག་རེ་བེད་སྤྱོད་བཏང་ལབ་ན་རྣམ་པ་ཚོ་ལ་འ་ན་རོ་འོ་ད་ར་དར། འོ་དར་ཟེར་ནས་བེད་སྤྱོད་བཏང་ཡ་རེད། བྱས་ཙང་འདི་ང་ཚོ་གི་ད་ཡོངས་གྲགས་ཚང་མར་དགའ་པོ་བྱེད་ས་དེ་རེད་བ། འོ་དར། ད་འདི་བོད་སྐད་ནང་ཞུ་བ་ན་འོ་དར་རེད་ད། ཨིན་ཇི་ནང་ན་ཨའི་སི་ཀི་རིམ་རེད་བ། འདུག་སེ། ད་16་འདི་ནང་ལོགས་ལ་དེ། ད་མང་ཆེ་ཅིག་བེད་སྤྱོད་བཏང་གི་ཡོད་རེད་བ། ཐ་སྙད་བོད་སྐད་རང་ཐོག་ནས། མེ་གསོད་བྱེད་ཟེར་ནས་མེ་གསོད་ཡག་གི་ཅ་ལག་དེ་ལ་མེ་གསོད་བྱེད། མ་འགྲེང་བུ་མེ། ག་འོག་ས་ན་རོ་གསོ་ད་གསོད། ཆ་ས་ཆེ། མེ་གསོད་བྱེད། མ་འགྲེང་བུ་མེ། ག་འོག་ས་ན་རོ་གསོ་ད་གསོད། ཆ་ས་ཆེ། མེ་གསོད་བྱེད། ད་འདི། རོལ་དབྱངས་འདུ་འཛོམས་ལབ་ད། ད་ང་ཚོ་གཞས་མང་པོ་བཏང་རེད་བ། ཨ་ནི་མི་མང་པོ་ཅིག་འཛོམས་དགོང་དག་གཞས་བཏང་སྐྱིད་པོ་ཅིག་འདི་ཡིན་ན་འདི་ལ་ཡ་རོལ་དབྱངས་འདུ་འཛོམས་ལབ་རེད་བ། རོལ་དབྱངས་ལབ་ན་ད་གཞས་འདྲ་མི་འདྲ་བཏང་རོལ་ཆ་འདྲ་མི་འདྲ་བཏང་ནས་རེད་བ། འདུ་འཛོམས་ལབ་ན་མི་མང་པོ་ཅིག་ཡ་འདི་འཛོམས། འདུས་པ་ལབ་ན་ཡ་རུག་རུག་བྱེད་པ་དེ་འདྲ་རེད་བ། འཛོམས་པ་དང་འདུས་པ་འཛོམས་པ། རེད་བ། ཚང་མ་ཡ་སྐད་བཏང་ཡོང་ཨ་ནི་ཚང་མ་འཛོམས། ཨ་ནི་དགའ་དགའ་སྤྲོ་སྤྲོ་བྱས་བསྡད་ཀྱི་རེད། གཞས་བཏང་ཨ་ནི་ཁ་ཤས་གཞས་བཏང་མཁན་བཏང་། གཞས་འཁྲབ་མཁན་འཁྲབ། རོལ་ཆ་བཏང་མཁན་རོལ་ཆ་བཏང་བྱས་ནས་ད་གང་ཅི་སྐྱིད་པོ་ཞེ་པོ་བསྡད་ཀྱི་ཡིན་ཙང་འདི་ལ་ཡ་རོལ་དབྱངས་འདུ་འཛོམས་ཟེར་རེད་བ། རོལ་དབྱངས་འདུ་འཛོམས་འདི་སྐབས་སུ་ལ་ད་གཞས་བཏང་མཁན་སྐད་གྲགས་ཚེ་རིང་ཚེ་ཚེ་རེད་བ། རོལ་ཆ་བཏང་མཁན་སྐད་གྲགས་ཚེ་རིང་ཚེ་ཚེ་ཚང་མ་འདི་ནས་སླེབས་ཡོང་དུས་ཨ་ནི་འདུ་འཛོམས་བྱེད་དགོས་རེད་བ། འོ་འགྲན་བསྡུར་གྱི་རྣམ་པ་འགྲུབ་ཅིག་འོ་འདི་ལ་ཡ་རོལ་དབྱངས་འདུ་འཛོམས། ར་ན་རོ་རོ་ལ་རོལ། ད་འོ་ཡ་བཏགས་དབྱང་ང་ས་དབྱངས། རོལ་དབྱངས། ཨའོ་ད་ཞབས་ཀྱུ་དུ། རོ། ཨའོ་ཛ་ན་རོ་ཛོ་མ་ས་འཛོམས། རོལ་དབྱངས་འདུ་འཛོམས། ད་18་འདི་ནང་ལོགས་ལ། རླུང་འཕྲིན་ལབ་རོ། རླུང་འཕྲིན། རླུང་གི་བརྒྱུད་ནས་ཨ་ནི་སྐད་ཆ་གནས་ཚུལ་འདྲ་མི་འདྲ་ད་ལབ་ཡ་བྱེད་རོ། དེ་འདི་གི་བརྒྱུད་ནས་གནས་ཚུལ་ཡག་སྡུག་ཚང་མ་དེ་ན་ཡོང་གི་རོ། བྱས་ཙང་རླུང་འཕྲིན་ལབ་རོ། ལ་ཏ་ལ་ཞབས་ཀྱུ་ལུ་ང་ལུང་། ཨའོ་བ་ར་ཏ་ཁྲ་གི་གུ་ཁྲི་ན་འཕྲིན། རླུང་འཕྲིན། རླུང་འཕྲིན། ར་ལ་ཏ་ལ་ཞབས་ཀྱུ་ལུ་ང་ལུང་། ཨའོ་བ་ར་ཏ་ཁྲ་གི་གུ་ཁྲི་ན་འཕྲིན། རླུང་འཕྲིན་རོ། ད་19་དེ་ལ་ཡ། འདི་ག་རེ་རེད་ལབ་ན་ང་ཚོ་གི་ད་ལྟ་ཁ་ལོ་བའི་ཆོག་ཡིག་དེ་རོ། ད་འདི་ནང་ལོགས་ལ་ཐ་སྙད་བེད་སྤྱོད་གཉིས་བཏང་གི་འདུག་གཅིག་ཁ་ལོ་ཆོག་ཡིག་ལབ་ཟེར་རོ། ད་མོ་ཊ་བཏང་ཆོག་ཡ་གི་ཨ་ནི་དཔང་རྟགས་རུ་ཟེར་རོ། འདི་ལ་ཡ་ཁ་ལོ་ཆོག་ཡིག་ལབ། ད་ད་ལྟ་འདི་ནང་ལོགས་ལ་ག་རེ་བེད་སྤྱོད་བཏང་ཡ་རེད་ན་མཁོ་སྤྲོད་དཔང་ཡིག་ཟེར་ན་འགྲོ་རོ། ད་འཕྲུལ་ཆས་བཏང་ཡ་གི་ཡར་མར་འགྲོ་ཡ་གི་ཆོག་མཆན་གྱི་ཡི་གེ་འདྲ་ཞིག་ང་མོ་ཊ་བཏང་ཆོག་གི་རེད། ང་ག་ས་འཕྲུལ་རྟ་བཏང་ཆོག་གི་ཡོད། ལབ་ནས་ཨ་ནི་ཡིག་ཆ་བཟོས་ཡོད་རེད་བ། དཔང་རྟགས་ཡིག་ཆ་ཞིག་འདི་ལ་ཡ་མཁོ་སྤྲོད་དཔང་ཡིག་ཟེར་རེད། ཨའོ་ཁ་ར་ན་ཁོ་ར་ཁོ་རོ། རོ། བའོ་ག་ར་ཏ་ཁྲ་ན་རོ་ཁྲོ་ད་སྤྲོད། དའོ་པ་ང་དཔང་ཡ་གི་གུ་ཡི་ག་ཡིག་མཁོ་སྤྲོད་དཔང་ཡིག་བསྐྱར་དུ་ཅིག་ད། ཨའོ་ཁ་ན་རོ་ཁོ་ར་ཁོར། བའོ་ག་ར་ཏ་ཁྲ་ན་རོ་ཁྲོ་ད་སྤྲོད། དའོ་པ་ང་དཔང་ཡ་གི་གུ་ཡི་ག་ཡིག་མཁོ་སྤྲོད་དཔང་ཡིག་འདི་ལ་ཡ། ཁ་ལོ་བ་ཆོག་ཡིག་ལ་ཁ་ལོའི་ཆོག་ཡིག་ལབ་ན་འགྲིག་གི་རེད། མཁོ་སྤྲོད་དཔང་ཡིག་ཟེར་འདི་རོ། ད་མཐའ་མ་འདི་ནང་ལོགས་ལ་ཡ། ཚོང་ཁང་ནང་ལོགས་ཡ་ཅ་ལག་ཡོད་དེ་ངེས་ཟེར་ལ། ད་འདི་ཚོང་ཁང་འདི་ཟེར་རོ། ཅ་ལག་དཔེ་མང་པོ་འདུག་བ། ད་ཅ་ལག་སྣ་མིན་སྣ་ཚོགས་འདི་ནང་ལོགས་ལ་ད་ཅ་ལག་འདྲ་མི་འདྲ་འདུག་བྱས་ཙང་ད་ང་ཚོ་གི་ཕྱོགས་བསྡོམས་འདྲ་ཞིག་ཚང་མས་འདི་ནང་ལོགས་ལ་མིང་ག་རེ་སྤྲད་ཡོད་ན་རྒྱུན་སྤྱོད་ཚོང་ཁང་ལབ་རེད། ནམ་རྒྱུན་དུ་བེད་སྤྱོད་བཏང་བསྡད་ཡག་གི་ཅ་ལག་བཙོང་ཡག་ཡོད་ཅོག་གི་ཁང་པ་ནང་ལོགས་དེ་ལ་ཡ། རྒྱུན་སྤྱོད་ཚོང་ཁང་ཟེར། ད་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡག་ཟ་ཡག་ཡིན་ནའི་རེད། ད་རྔན་པ་དེ་འདྲ་ཡིན་ནའི་རེད། ད་ག་རེ་ཡིན་ནའི། རེད་བ། ཤིང་ཏོག་ཁུ་བ། ད་ལ་སོགས་མང་པོ་ཡོད་རེད་བ། འོ་དེ་རྒྱུན་དུ་བེད་སྤྱོད་བྱེད་བསྡད་ཡག་གི་ཚོང་ཁང་དེ་ལ་ཡ་རྒྱུན་སྤྱོད་ཚོང་ཁང་ཟེར། ར་ག་ཏ་ཀ་ཡ་ཏ་ཀྱ་ཞབས་ཀྱུ་རྒྱུ་ན་རྒྱུན། ས་པ་ཏ་པ་ཡ་ཏ་ཅ་ན་རོ་ཅོ་ད་སྤྱོད། ཚ་ན་རོ་ཚོ་ང་ཚོང་། ག་ང་གང་། རྒྱུན་སྤྱོད་ཚོང་ཁང་རེད་བ། བྱས་ཙང་འདི་ནང་ལོགས་ལ་ཡ་རྣམ་པ་ཚོ་ལ་ངས་ག་རེ་བྱས་ན་ད་རེས་ཐ་སྙད་20་ཞིག་ངོ་སྤྲོད་ཞུས་ཡོད་རེད། བྱས་ཙང་ཐ་སྙད་20་འདི་ལ་ཨ་ནི་རྣམ་པ་ཚོ་འདི་བེད་སྤྱོད་ཡང་སེ་ཡང་སེ་བཏང་རོགས་གནང་། བོད་སྐད་རང་གི་ཐོག་ནས། ཨ་ནི་ནམ་རྒྱུན་ནས་བོད་སྐད་བེད་སྤྱོད་བཏང་གི་མེད་པས་ན་ལོ། ཨ་ནི་ད་རིང་འདི་སྦྱངས་བྱས་ནས་ལོ། ཨ་ནི་བེད་སྤྱོད་བཏང་པས་ན་ཨ་ནི་རིམ་པས་རིམ་པས་རིམ་པས་ཡར་རྒྱས་འགྲོ་གི་རེད་བ། བྱས་ཙང་ཚིག་གཅིག་གཉིས་ནས་ཡར་རྒྱས་འགྲོ་གི་རེད། བྱས་ཙང་གང་ཡོང་ཡོང་གི་རེད་བ། གང་ཡོང་ཡོང་དང་གང་མང་མང་གི་ཐོག་ནས་འདི་ཐ་སྙད་འདི་ཚོ་ཡ་བོད་སྐད་རང་གི་ཐོག་ནས་བེད་སྤྱོད་གནང་རོགས་གནང་། ཨ་ནི་དང་པོ་ད་སྟབས་བདེ་པོ་ཡོད་མ་རེད། བོད་སྐད་དང་པོ་རྒྱག་ཡོང་དུས་ཙམ་པ་ལ་ལོ། ཅིག་མ་བདེ་བ་སོགས་ཞེ་པོ་ཅིག་ཡོད་རེད་བ། ད་དཔེར་ན་རྒྱུན་སྤྱོད་ཚོང་ཁང་ལ་ཡིན་ཟེར་རོ་དང་དྲ་རྒྱ་ལ་ཡིན་ཟེར་རོ་དང་དེ་ཚོའི་ཁ་ནས་ལབ་ཡོང་དུས་ཙམ་པ་ལ་བདེ་པོ་མི་འདུག་བྱས་ཙང་ད་དེ་རིམ་པས་མང་པོ་ལབ་དུས་ན་རེད་བ། ཨ་ནི་ག་རེ་གོམས་འགྲོ་ཡ་རེད། གོམས་སོང་ན་ཨ་ནི་སྟབས་བདེ་པོ་རེད། ནམ་རྒྱུན་གྱི་སྐད་ཆ་ནང་ཆགས་འགྲོ། བྱས་ཙང་རྣམ་པ་ཚོ་གང་ཡོང་ཡོང་སྦྱོང་བརྡར་གནང་རོགས་གནང་ཞེས། ལགས་སོ། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ།